བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ངས་བི་ཌིའོ་ཅིག་མ་བཟོ་རང་བཟོ་འདྲ་པོ་ཅིག་ཆགས་སོང་། དེ་བཟོ་དགོས་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་བོད་ཀྱི་རྒྱལ་དར་གྱི་དེ་ནས་ད་ང་ཚོ་དཔའ་བོ་དཔའ་མོ་ལ་ཡ་དེ་ནས་གུས་ཞབས་བྱེད་སྟངས་ཐོག་ལ་ཡ་བསམ་ཚུལ་ཅིག་བྱས་ནས་འདུག་སེ་བྱས་ནས་ཡིན། དེ་འདྲ་ཡིན་དུས་ད་ང་རང་ཚོ་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཨ་ནི་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་རྒྱག་བསྡད་མཁན། ཨ་ནི་ཁ་ཕར་མ་ལོག་ནས་ཚུར་ནང་ལ་ལོག་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་མི་ཚེ་ཁོ་རང་དཀྲུག་ཤིང་རྐྱང་རྐྱང་རྒྱག་ནས་ཤི་འགྲོ་མཁན་དེ་འདྲ་ལ་ཡ། ཨ་ནི་དེ་རིང་ཁ་སང་བོད་ཀྱི་རྒྱལ་དར་དེ་ཚོ་གཡོགས་ནས་ཨ་ནི་བོད་དཔའ་བོ་རེད་ཟེར་འདྲ་བོ་དང་རྒྱལ་གཅེས་དཔའ་བོ་རེད་ཟེར་འདྲ་བོ་དེ་འདྲ་བཤད་ཡོང་གི་རེད། ཅིག་ནས་སླེབས་ཡོང་གི་འདུག་ཨ། བྱས་ཙང་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་མགོ་རྟིང་སློག་ཚར་བའི་བཟོ་འདྲ་ཅིག་བྱས་ཡོང་གི་འདུག་དེ་འདྲ་སོང་ཙང་ད་རེས་ངས་དེ་བི་ཌིའོ་བཟོ་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནི་ང་རང་ཚོ་བཀའ་ཤག་སྐབས་16གི་བཀའ་བློན་ཁྲི་པའམ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་དང་། ཨ་ནི་བོད་མི་མང་སྐབས་17གྱི་གྲོས་ཚོགས་ཀྱི་འཐུས་མི། ཨ་ནི་ད་ཚོགས་གཙོ་རྒན་གཞོན་གཉིས། དེ་ནང་བཞིན་སྤྱི་འཐུས་45ལ་ཡ་ག་རེ་ཞུ་ཡ་ཡོད་ཟེར་ན། ད་ང་ཚོ་མ་འོངས་པ་ལ་ཡ་བོད་ཀྱི་རྒྱལ་དར་དེ་དངོས་འབྲེལ་དྲང་འབྲེལ་གྱི་དཔའ་བོ་རེད་བ། དཔའ་མོ་དེ་འདྲ་ལ་ཡ་དེ་ནི་འབོད་སྐུལ་བྱེད་ཡ་ཅིག་དེ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་བཟོ་རོགས་བྱོས་ཟེར་ནས་རེ་སྐུལ་ཆེ་ཤོས་དེ་ཡིན་ད། ཨ་ནི་ངས་ད་རེས་སོ་སོ་གི་བསམ་ཚུལ་ཅིག་ག་རེ་ཟེར་ན། ད་རེས་ངས་དེ་ཨ་ནི་ང་རང་ཚོ་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་ནི་དཔའ་བོ་སྟག་སྣ་འགྱུར་མེད་བཟང་པོ་ལགས་ངས་སྐུ་པར་ཅིག་བཞག་ནས་རྒྱལ་དར་ཅིག་གཡོགས་ཅིག་འདུག་ཞེས་བི་ཌིའོ་བཟོ་གི་ཡོད། དེ་ཁོང་དཔེ་མཚོན་འདྲ་པོ་ཅིག་ཡིན། ད་ང་ཚོ་ཨ་ནི་སྟག་སྣ་འགྱུར་མེད་བཟང་པོ་འདྲ་པོ་ལ་ཡ་ང་ཚོ་བོད་རྒྱལ་དར་གཡོག་ཡ་དང་བོད་མི་མང་གི་ནང་ལོགས་ལ་ཡ་གཞུང་འབྲེལ་གནང་མཁན་གྱི་གྲོས་འཆར་བཞག་ཡ་དང་དེ་ཚོ་བྱེད་ཡ་ཡིན་ན་འོས་ཤིང་འཚམ་པ་ཅིག་རེད། ད་འོས་ཤིང་འཚམ་པ་ཅིག་རེད། རྣམ་པ་ཚོ་ང་རང་ཚོ་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ང་རང་ཚོ་ཆོལ་ཁ་བོད་རྩ་དོན་ལ་ཡ་དངོས་འབྲེལ་དྲང་འབྲེལ་བསམ་བློ་འཁྱེར་མཁན་སུ་འདྲ་བོ་ཅིག་དང་ང་ཚོ་ཆོལ་ཁ་དབྱེར་མེད་རེད། དེ་དགོས་ཀྱི་ཡོད་རེད། བྱས་ཙང་མ་འོངས་པ་ལ་ཡ་སྐུ་མཁྱེན། ཨ་ནི་བཀའ་ཤག་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། ང་རང་ཚོ་གི་རྒྱལ་དར་དེ་ཨ་ནི་ཡིན་གཅིག་མིན་གཅིག་གི་ཨ་ནི་ཁྲིམས་དང་སྒྲིག་འཛུགས། ཨ་ནི་དངོས་འབྲེལ་དྲང་འབྲེལ་དྲང་པོ་དྲང་བཞག་ཅིག་བོད་དཔའ་བོ་རང་གི་ཨ་ནི་སྐུ་ཕུང་ལ་གཡོག་ཡ་ཅིག་གི་སྒྲིག་གཞི་ཅིག་ཁྲིམས་དང་སྒྲིག་གཞི་ཅིག་བཟོ་རོགས་བྱོས་མ་གཏོགས། ད་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་བྱས་ཡ་ཡིན་ན་ཨ་ནི་རྦད་དེ་ང་རང་ཚོ་བོད་མི་སྤྱི་ཚོགས་དེ་མགོ་རྟིང་སློག་ཚར་མཁན་བཟོ་འདྲ་བྱས་འོང་གི་འདུག་ཨ་ནི་ཡག་སྡུག་ཧ་མ་གོ་མཁན། མངར་མོ་དང་སྐྱུར་མོ་ཧ་མ་གོ་མཁན། ཚ་པོ་དང་གྲང་མོ་ཧ་མ་གོ་མཁན། ཨ་ནི་རྦད་དེ་ཡོངས་སུ་རྫོགས་པ་དེ་མགོ་རྟིང་སང་སང་སློག་ནས་སྤྱི་ཚོགས་ཅིག་ཆགས་འགྲོ་དགོས་དུས་ལ་ཡ། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཞེད་སྣང་ཚ་པོ་འདྲ་ཅིག་ཆགས་འགྲོ་དགོས་འདུག་བ། བྱས་ཙང་དེ་འདྲ་ཡིན་རེད། ད་རེས་ངས་དེ་བི་ཌིའོ་ཅིག་མ་བཟོ་རང་བཟོ་ཁེལ་སོང་ཟེར་ནས་དེ་ཞུ་ཡ་ཡིན། སོ་སོ་ཡིན་ན་བོད་མི་རིགས་ཅིག་ཡིན་ཙང་ལས་འགན་ཅིག་ཡོད་ཙང་དེ་རེ་སྐུལ་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་སྟག་སྣ་འགྱུར་མེད་བཟང་པོ་འདྲ་བོ་ཅིག་ཡིན་ན་བོད་ཀྱི་ནང་ལོགས་ལ་ཡ་བོད་མི་རིགས་ཀྱི་བདེ་སྡུག་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་གི་ནང་ལོགས་ལ་ཡ་ད་བཙོན་ཁང་ནང་ལ་ཡ་རྒྱང་རིང་ཤོས་འདྲ་བོ་ཅིག་རེད་བ། ད་ཁོང་དངོས་འབྲེལ་དྲང་འབྲེལ་རྒྱང་རིང་ཤོས་འདྲ་བོ་ཅིག་རེད་བ། ད་ངས་ཤར་ཕྱོགས་རྒྱལ་ཁབ་ཀྱི་ནང་ལ་བཙོན་པ་གི་ནང་ལོགས་ལ་ཡ་ད་ལོ་ཚད་ཀྱི་ནང་ལ་བཙོན་པ་ནང་ལ་བསྡད་མཁན་གྱི་གྲས་ལ་ཡ་ད་གང་ལྟར་ཨང་ལྔ་པ་མ་སླེབས་ན་ཨང་10པ་གི་ནང་ལ་ཁོ་མི་སླེབས་བསྡད་ཅིག་གི་བཙོན་པ་དེ་འདྲ་རྒྱང་རྒྱུན་རིང་པོ་ཆགས་བསྡད་མཁན་གྱི་དཔའ་བོ་ཅིག་རེད་བ། བྱས་ཙང་ང་ཚོ་དེ་འདྲ་འདྲ་པོ་ལ་ད་རྒྱལ་དར་གཡོག་ན་རེད། ག་རེ་བྱས་ན་རེད། ཨ་ནི་བྱེད་དགོས་ཀྱི་ཡོད་རེད་ད། དེ་མ་ཡིན་པ་ལ་ཡ། ཨ་ནི་ཁ་ཕར་མ་ལོག་ནས་ཚུར་བོད་པའི་སྤྱི་ཚོགས་ནང་ལ་ཚུར་ལོག་ནས་རེད་བ། དཀྲུག་ཤིང་ཤ་སྟག་རྒྱབ། དཀྲུག་ཤིང་ཤ་སྟག་རྒྱབ། ཨ་ནི་བོད་མི་སྤྱི་ཚོགས་དེ་ཐེ་ཚི་གི་སུ་བཟོ་བསྡད་མཁན་དེ་ཚོ་བོད་དཔའ་བོ་རེད། བོད་ཀྱི་རྒྱལ་དར་གཡོག་པ་ཡིན་ན་ད་ང་ཚོ་ག་པར་སླེབས་སོང་བོད་པ་ཚོ། ང་རང་ཚོ་བོད་པ་ཚོ་གི་ད་ག་པར་སླེབས་སོང་། ཚད་བཞག་ས་འདྲ་པོ་དེ་བོད་པ་ཚོ་ལ་ཚད་བཞག་ས་ཡོད་རེད་པས་ད། དངོས་འབྲེལ་དྲང་འབྲེལ་ང་རང་ཚོ་བོད་མི་རིགས་ཀྱི་ཡོངས་སུ་རྫོགས་པ་བསམ་བཏང་དགོས་ཡ་ཅིག་རེད་ད། དེ་ཆོལ་ཁ་གི་སྐད་ཆ་མེད། ཆོས་ལུགས་ཀྱི་སྐད་ཆ་མེད། ང་རང་ཚོ་བོད་མི་ཡོངས་སུ་རྫོགས་པ་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། རྩ་བ་ཉིད་ནས་དེ་ཡག་པོ་མི་འདུག་ཟེར་ནས་ད་རེས་ངས་དེ་བི་ཌིའོ་ཅིག་བཟོ་ནས་ཨ་ནི་སྤྱི་ཚོགས་ནང་བཀྲམ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གི་དོ་སྣང་ཡོང་བ་གི་རེ་བ་ཡོད། ཨ་ནི་རྩ་བའི་བཀའ་ཤག་དང་སྤྱི་འཐུས་ལ་ཡ་རེ་སྐུལ་ཆེ་ཤོས་དེ་ཡིན། མ་འོངས་པ་ལ་ཡ་ང་ཚོ་བོད་མི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་ན། ཨ་ནི་བོད་རྒྱལ་དར་ལ་རིན་ཐང་ཅིག་བརྩི་དགོས་ཀྱི་ཡོད་ན། ཨ་ནི་མ་འོངས་པ་ལ་ཡ་ང་ཚོ་དེ་ཁྲིམས་དང་སྒྲིག་གཞི་ཅིག་བཟོ་རོགས་བྱོས་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།